དེ་ནས་དྲི་བ་གསུམ་པ་གནང་མཁན་དེ་འཚོ་བྱེད་སྨན་པ་ཅིག་ཡིན་ས་རེད། ངག་དབང་ལགས་རེད་འདུག་ངག་དབང་ལགས་ཀྱིས་ནད་པ་ཅིག་གི་སྐོར་ལ་ཡ། ནད་པ་ནད་གཞི་ལྗིད་པོ་ཕོག་མཁན་ཅིག་གི་སྐོར་ལ་ཡ་བཀའ་འདྲི་ཅིག་གནང་ཤག་ནད་འདིའི་ཕྱི་ལུགས་ཀྱི་ཐ་སྙད་ཅིག་བེད་སྤྱོད་བཏང་པ་ཡིན་ན་Duchenne muscular dystrophy ཟེར་ཡ་ཅིག་ཡོད་རེད། Dystrophy ཟེར་ན་ཁྱོད་ཤ་གྲུམ་གྱི་ནད་རེད། ད་འདི་ཕྲུ་གུ་འདི་ལ་ཡ་ན་བྱས་ནས། ཨ་ནི་རྒྱུན་རིང་ཙམ་ཅིག་ཕྱིན་བསྡད་ཡོད་ས་རེད། ཕྱི་ལུགས་ཀྱི་གསོ་བ་རིག་པས་ནད་དེ་རྩད་གཅོད་པའི་སྐབས་དེ་ཡང་རིགས་རྒྱུད་ཀྱི་ནད་རེད་ཅེས་ནས་གསུངས་ཡོད་ས་རེད། ཨ་ནི་འདི་ལ་ཡང་བཅོས་ཐབས་ཁ་ཁ་ཡོད་མ་རེད་ཟེར། ཕྱི་ལུགས་གསོ་བ་རིག་པའི་ཐོག་ནས་བཅོས་ཐབས་ཁ་ཁ་ཡོད་མ་རེད་ཅེས་ནས་གསུངས་ཡོད་ས་རེད། ཨ་ནི་ད་ཅིག་འུ་ཐུག་ཐབས་ཟད་ཀྱི་གནས་ཚུལ་ཆགས་བསྡད་ཡོད་པ་སོང་ཙང་། བལ་ཡུལ་ལ་ཡང་སྲོལ་རྒྱུན་གྱི་ཨེམ་ཆི་ཁག་ཅིག་གིས་དེ་བཅོས་ཐབས་ཡོད་རེད་ཅེས་གསུངས་ནས། ཨ་ནི་ཐུགས་རེ་གནང་ནས་ཟླ་བ་ཁ་ཤས་ཅིག་ཁོང་རྣམ་པས་སྨན་བཅོས་གནང་ཡོད་ས་རེད། ཁོང་རྣམ་པས་སྨན་བཅོས་གནང་ཡ་དེ་རྐང་དེ་ད་རྐུབ་མཉེད་དང་བྱུག་པ་བྱུག་ཡ་ལ་སོགས་པ་དེའི་རིགས་དེ་གནང་ཡོད་ས་རེད། ད་དེ་བྱས་ནས་ཅིག་ཕན་རླབས་རུ་ཁ་ཁ་མ་བྱུང་བ་བྱས་ནས། ད་སྤུ་གུ་དེ་དུས་དེ་ལ་སང་ཉིན་ད་གོམ་པ་ཡིན་ཅིག་དང་རྩ་བ་ཡིན་ན་རྒྱབ་མ་ཐུབ་པའི་གནས་ཚུལ་ཐབས་སྐྱོ་པོ་ཅིག་ཆགས་བསྡད་ཡོད་པ་འདྲ། ད་དེའི་ཐོག་ལ་ཡང་ངའི་སེམས་ཚོར་བཤད་རོགས་ཞེས་གསུངས་ཤག་ད་ཨེམ་ཆི་ལགས་ལ་ཞུ་ཡ་ཅིག་ལ་ཡ། ནད་དེ་དངོས་གནས་དྲང་གནས་ཅིག་ཧ་ཅང་གི་གཞི་ལྗིད་པོ་ཡོད་རེད་ལ། བྱིས་པའི་ནང་ལ་ལྷག་དོན་དུ་བྱིས་པའི་ནང་ལ་ཡ་ཤ་གྲུམ་དང་འབྲེལ་བའི་ནད་འདིའི་རིགས་ཤིག་ཡོད་རེད་པ། ཁག་ཅིག་ཡོད་རེད། ཁག་ཅིག་ཡོད་པའི་ནང་ནས་ཕོན་ཆེ་ཤོས་ར་བ་དེ་ད་ལྟ་Duchenne ཟེར་ཡག་གི་ནད་དེ་རེད། རེད་བ། ཕོན་ཆེ་ཤོས་ར་བ་རེད། ད་འདི་རྐྱེན་རྩ་ར་བ་ག་པར་ཐུག་གི་ཡོད་རེད་ཟེར་ན་ཞུས་པ་ཡིན་ཟེར་ན། ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་སོང་ང་། རིགས་རྒྱུད་དང་འབྲེལ་བ་ཡོད་པའི་ནད་ཅིག་རེད་གསུངས་དུས་ག་རེ་གསུང་དགོས་རེད་ཟེར་ན། ད་རྒྱུན་ལྡན་འདི་སྐོར་ལ་ང་ཚོ་བཀའ་མོལ་མང་པོ་བྱུང་ཚར་བ་རེད། སྐྱེ་ལྡན་གྱི་གཟུགས། སྐྱེ་ལྡན་གྱི་གང་ཟག་གཅིག་གི་གཟུགས་པོའི་དབྱིབས། གཟུགས་པོའི་ཁ་དོག་ལ་སོགས་པ་སྐྱོན་གཟུགས་པོའི་གྲུབ་ཆ་རྩོམ་གཞི་ཆ་ཚང་ལོག་མིའི་ཕུང་ཕྲན་ནང་ལ་ཡང་ཡོད་བསྡད་པའི་རྒྱུད་རྒྱུ་ནང་ལ་ཡང་གཏན་འཁེལ་བྱས་ཡོད་རེད་པ། ཇིན་ནང་ལ་ཡང་གཏན་འཁེལ་བྱས་བཞག་ཡོད་རེད་པ། ད་བྱས་ཙང་ཇིན་འདི་གས་དེ་དང་པོ་ཐོག་མ་ད་སྔོན་དང་པོ་ལ་ཡང་ཇིན་ཟེར་མཁན་དེ་འདྲ་ཡོད་མེད་ཧ་གོ་གི་ཡོད་མ་རེད། སྔོན་དང་པོ་ཕུང་ཕྲན་ནང་ལ་ཡང་ག་རེ་རྙེད་སོན་བྱུང་བ་རེད་ཟེར་ནས་ཞུས་པ་ཡིན་ན། ཨ་ནི་ཅིག་དེ་དུས་ཆེ་ཤེལ་དེ་ཚོའི་ཕྲན་ཡག་པོ་རང་ཡོད་མ་རེད་པ། ཅིག་རགས་པ་རགས་པ་རང་རེད། རགས་པའི་སྐབས་ཡ་བལྟས་པའི་སྐབས་དེ་བྱས་ཙང་རྫས་ཁྲ་ཁྲ་དེ་འདྲ་ཅིག་མང་པོ་ཅིག་ཆ་23ཅིག་ཕུང་ཕྲན་ནང་གསལ་བསྡད་པ་རེད། སྐབས་དེ་དུས་ཨ་ནི་ཚན་རིག་པ་ཚོས་ད་འདི་ག་རེ་ཡིན་མིན་ཡག་པོ་ཅིག་ཧ་མ་གོ་བ་ཡིན་དུས་ཙམ་པ་ད་ཅིག་མཐོང་བསྡད་པ་དེ་ཡ་མིང་ཅིག་བཏགས་དགོས་དུས་ཙམ་པ་ཁྲོ་མོ་ཟོམ་ཟེར་ནས་ལབ་རེད། ཁྲོ་མོ་ཟོམ་ཟེར་ནས་མིང་བཏགས་རེད། ཁྲོ་མོ་ཟོམ་ཟེར་དུས་ཙམ་པ་ཚོས་བསགས་རྫས་ཕྲ་ཟེར་ནས་ང་རང་ཚོ་བོད་ཡིག་ནང་ལ་ཡ་འདུག་བསྒྱུར་བསྡད་འདུག་བྱས་ཙང་ཚོས་བསགས་རྫས་ཕྲ་ཟེར་ནས་ཁྱོན་ཆ་23ཅིག་སོང་མཐོང་བསྡད་ཡོད་རེད། ཆ་23འདི་གས་དེ་ཅིག་ཁ་མདོག་དང་ཅིག་མངོན་ཡོང་ཡག་གི་རྣམ་པ་དེ་གཞི་བཟུང་བྱས་ཏེ་ཨ་ནི་ཁྲོ་མོ་ཟོམ་ཟེར་ཡག་གི་མིང་དེ་བཏགས་པ་རེད། རེད་བ། ཅིག་ཚོས་དང་མ་སོང་ཁྲ་ཁྲ་རོགས་ཅིག་ཡོད་པ་སོང་ཙང་། དེ་པར་དང་པོ་དེ་ལ་ཡ་གཟིགས་པ་ཡིན་སོང་ན། བྱས་ཙང་། ད་ཆེ་ཤེལ་ཤུགས་ཆེན་པོ་དེ་ཚོའི་ནང་ལ་བལྟས་པ་ཡིན་ན་དེ་ལྟ་བུ་ཅིག་མངོན་གྱི་ཡོད་རེད། ཅིག་དབྱིན་ཇིའི་ཡིག་འབྲུ་X ལྟ་བུ་ཅིག་དེ་འདྲའི་གི་ཆ་23ཅིག་གསལ་བསྡད་ཡོད་རེད། ད་པར་གཉིས་པ་དེ་ལ་ཡ་གཟིགས་པ་ཡིན་ན་གཤམ་དེ་ལ་ཡ། ཚོན་མདོག་སྔོན་པོ་དང་ཚོན་མདོག་ལི་ཝང་བྱས་པ་ཅིག་གི་རི་མོའི་བཟོ་ལྟ་གཉིས་འདུག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཞུས་པ་ཡིན་ན་གཡོན་མ་དེ་ལ་ཡ་བུ་ཡིན་ཟེར་ནས་ལབ་ཀྱི་ཡོད་རེད། གཡས་པ་དེ་ལ་ཡ་ཚོས་བསགས་རྫས་ཕྲ་འདི་ལྟ་བུ་ཅིག་ཡོད་པ་ཡིན་ན་ཨ་ནི་བུ་མོ་ཆགས་ཀྱི་ཡོད་རེད། རེད་པ། དེ་འདྲ་ཡིན་དུས་ཙམ་པ། བུ་མོ་ཟེར་མཁན་དེ་ཚོས་བསགས་རྫས་ཕྲ་དབྱིན་ཇིའི་ཡིག་འབྲུ་XX ལྟ་བུ་ཅིག་གཉིས་ཡོད་པ་ཡིན་ན་XX ཡོད་སོང་ན་བུ་མོ་ཆགས་ཀྱི་ཡོད་རེད་པ། XY ཆགས་ཡོད་པ་ཡིན་ན་བུ་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་ནད་འདིའི་རིགས་དེ་སུ་ལ་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་སོང་ན་བུ་ཚོ་ལ་ཡོང་གི་ཡོད་རེད། བུ་ཚོ་ལ་ཡང་ཡོང་དགོས་དོན་དེ། ད་ལྟ་ཇིན་ཟེར་ནས་མི་འདུག་ཨ་ནི་རྒྱུད་རྒྱུ་ལ་ཡ་སྐྱོན་ཆ་བྱུང་ཡག་དེ་ཨ་མའི་རྒྱུད་རྒྱུ་ལ་ཡ་སྐྱོན་ཆ་ཞིག་བྱུང་ནས་ཨ་ན་ཨ་མ་དེ་ལ་ཡ་སྤུ་གུ་བྱུང་པའི་སྐབས་དེ་ཡ་བུ་མོ་ཆགས་པ་ཡིན་ན། ད་ཨ་མ་མོ་རང་གི་ངོས་རྐྱང་ནས་ད་ལྟ་ནད་ན་ཚ་ཡོད་པའི་X གི་ཚོས་བསགས་རྫས་ཕྲ་གཅིག་དང་། པ་ཕའི་ཕྱོགས་ནས་ཡང་ནད་ན་ཚ་མེད་པའི་X གི་ཚོས་བསགས་རྫས་ཕྲ་གཅིག་སྤུ་གུ་དེ་ལ་ཡ་རག་གི་ཡོད་རེད་པ། དེ་འདྲ་ཡིན་དུས་X་གཉིས་ཡིན་དུས་ཙམ་ད་བུ་མོ་ཆགས་ཀྱི་ཡོད་པ་སོང་ཙང་བུ་མོ་དེ་ལ་ཡ་གཞི་རྩའི་ཨ་མའི་ངོས་བྱང་ནས་ནད་ན་ཚ་ཡོང་ཡག་གི་རྫས་དེ་རག་ད་རག་ཡོད་རེད་དེ། སྟབས་ལེགས་པ་ཅིག་ལ་ཡ་པ་ཕའི་X་དེ་ལ་ཡ་སྐྱོན་ཆ་མེད་པ་ཡིན་ན་ནད་དེ་མངོན་ཐུབ་ཀྱི་ཡོད་མ་རེད། ནད་དེ་མངོན་ཐུབ་ཀྱི་ཡོད་མ་རེད། ད་བུ་ཚོ་ལ་ཡ་བྱས་ཙང་X་དང་Y་གཉིས་ཀྱི་བུ་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ། ཨ་མའི་X་དེ་ལ་ཡ་ཁ་གསབ་མཁན་གྱི་པ་ཕའི་ཕྱོགས་ནས་X་གཞན་དག་ཅིག་མེད་པ་ཡིན་དུས་ཙམ་པ་ནད་དེ་མངོན་ཡོང་གི་ཡོད་རེད། བྱས་ཙང་དེ་རིགས་རྒྱུད་ཡིན་པ་དང་རིགས་རྒྱུད་ཡིན་པ་མ་ཚད་ཨ་ནི་བུ་ཚོ་ལ་ཡ་ནད་དེ་ཡོང་དགོས་དོན་དེ་རྐྱེན་རྩ་དེ་འདྲ་ཅིག་ལ་ཡ་ཐུག་གི་ཡོད་རེད། ད་བྱས་ཙང་དོན་དག་ཅིག་དོན་དག་མཐར་གཏུགས་པ་ཡིན་ན་ཇིན་རང་ལ་ཡ། ཡི་གེ་དུ་མ་སོང་ན་ནོར་བ་ཅིག་སླེབས་བྱས་ནས་རེད་བ། རྒྱུད་རྒྱུ་ནང་ལ་ཡ་ཡིག་འབྲུ་དུ་མ་སོང་ན་ནོར་བ་ཅིག་བྱུང་ཡོད་པ་ཡིན་དུས་ད་འདི་ལ་ཡ་བཅོས་ཅིག་མ་བརྒྱབ་པའི་ཕྱིན་ཆད་ལ་ཡ་ཕྱི་ལོགས་ནས་སྨན་བཅོས་ག་རེ་མོ་ག་རེ་བྱས་པ་ཡིན་ནའི་ནད་འདི་ནས་དྲག་སྐྱེད་ཡོང་གི་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་ཕྱི་ལུགས་ཀྱི་གསོ་བ་རིག་པའི་ཐོག་ནས་ལག་རྩལ་མང་པོ་ཞིག་ད་ལྟ་རྦད་དེ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ངས་རྣམ་པ་ཚོ་ལ་ཡ་CRISPR་ཟེར་ཡག་གི་ལག་རྩལ་ཅིག་ཉེ་བའི་ཆར་ལ་ཡ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་སོང་། ལག་རྩལ་འདིའི་ཐོག་ནས་ལག་རྩལ་འདི་གཞི་ལ་བཞག་ནས་ཕྱིས་འབྱུང་ལ། ད་ལོ་ག་ཚོད་འགོར་གྱི་ཡོད་མེད་ད་ཚོད་དཔག་བྱས་དཔེ་དཀའ་ལས་ཁག་པོ་རེད་པ། ལོ་བཅུ་གྲངས་གཅིག་གཉིས་ཙམ་དེ་འདྲའི་འགོར་མདོག་ཁ་པོ་རེད། ཁྱོད་ལག་རྩལ་འདིའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་རིགས་རྒྱུད་དང་འབྲེལ་བའི་ནད་འདིའི་རིགས་འདི་བཅོས་ཐུབ་ཡག་གི་ཉི་མ་ཅིག་ཡོང་གི་རེད་ཟེར་ནས་བཤད་ཀྱི་ཡོད་རེད། གང་ལགས་ཞུས་པ་ཡིན་ན་རྒྱུད་རྒྱུ་ནང་ལ་ཡ་ཡིག་འབྲུ་དུ་མ་སོང་ན་ནོར་བསྡད་ཡོད་པ་ཡིན་དུས་ཙམ་པ་འདི་བཅོས་རྒྱབ་ཡག་གི་ལག་རྩལ་དེ་ད་ད་ལྟ་གཞི་ནས་ཅིག་དར་ཡོང་དུས་ཨ་ནི་སྔ་ཕྱི་ཅིག་མ་གཏོགས་ཅིག་གདོང་ཚོའི་ཐོག་ལ་ཡ་བཅོས་ཡག་གི་ཉི་མ་ཅིག་ཤར་གི་རེད་ཟེར་ནས་བཤད་དགོས་དོན་ཅིག་གདེང་སྤོབས་ཆེན་པོའི་ཐོག་ནས་བཤད་དགོས་དོན་དེ་འདི་འདྲ་ཅིག་ལ་ཡ་ཐུག་ཡོད་རེད། ད་འདི་ངས་རྒྱས་སུ་ཞུ་ཡ་དེ་ད་ལྟ་ངག་དབང་ལགས་འཚོ་བྱེད་སྨན་པ་ཅིག་ཡིན་པ་སོང་ཙང་དེའི་སྐོར་ལ་ཡ་ངས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བའི་སྐད་ཆ་ཡིན་མ་གཏོགས་ཅིག་ནད་པ་ལ་ཡ་ད་ང་ཚོ་སྐད་ཆ་འདི་འདྲ་ཅིག་བཤད་ན་ཕན་ཐོགས་རུ་ཁ་ཁ་ཡོད་མ་རེད་བ། ཁྱོད་ད་ལྟ་ཕན་ལ་ཡང་མདོར་བསྡུས་ནས་ཞུས་པ་ཡིན་ན་ཕྱི་ལུགས་ཐོག་ནས་དེ་སྨན་བཅོས་ཤིག་རྩ་བ་ཉིད་དུ་ཡོད་མ་རེད་ལ། ནད་འདིའི་རིགས་འདི་མ་གཞི་ཌུ་ཤན་ཟེར་ཡག་གི་ནད་འདི་ཁོ་རང་རང་ལ་ཡང་དབྱེ་བ་རུ་མང་པོ་ཅིག་ཡོད་རེད། 30་ཁ་རང་ཅིག་ཡོད་རེད་པ། ནང་གསེས་དེ་ཚོའི་ནང་ལ་ཡང་དབྱེ་བ་ཕྱེ་དགོས་དོན་དེ་གཅིག་ཁོའི་དྲོད་རབ་ཡོད་རེད་པ། ནད་གཞི་ལྗིད་པོ་ཆགས་ཡག་གི་དྲོད་རབ་ཡོད་རེད་པ། འདི་ལ་ཡང་ཏོག་ཙམ་ཕྲན་བུ་མི་འདྲ་དེ་འདྲ་ཡོད་རེད། མདོར་བསྡུས་ན་སྔ་ཕྱི་ཅིག་མ་གཏོགས་དུས་ཚོད་ཀྱི་སྔ་ཕྱི་ཅིག་རེད་མ་གཏོགས་ཅིག་གི་སྤུ་གུ་ཚང་མ་ཨ་ནི་ཅིག་གི་གཟུགས་པོ་ལ་ཡ་འགུལ་སྐྱོད་རྩ་བ་ཉིད་ནས་རྒྱབ་མ་ཐུབ་པ་ཆགས་ཡག་གི་གནས་ཚུལ་ཐབས་སྐྱོ་པོ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། མང་ཆེ་རབ་དེ་ད་ཞིབ་འཇུག་ཡིག་ཆ་ཁག་གཞི་བཟུང་པ་ཡིན་ན་མང་ཆེ་རབ་དེ་ལོ་12་སླེབས་ཕྱིན་ཆད་ལ་ཡ་ཅིག་གི་འགུལ་སྐྱོད་རྒྱབ་མ་ཐུབ་པའི་ངེས་ཀྱི་གནས་ཚུལ་མ་ཆགས་ངེས་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་སྨན་བཅོས་ཀྱི་ཐབས་ཇུས་ད་ལྟ་ཕན་ལ་ཡ་མེད་པ་ཡིན་དུས་ཙམ་པ་ད་བྱུག་པ་བྱུག་ཡ་ལ་སོགས་པ་དང་རྐུབ་མཉེད་བྱེད་ཡ་ལ་སོགས་པ་དེ་ཚོའི་ཕྲན་འཕྲལ་སེལ་འཕྲལ་སེལ་རིང་པོ་ལ་ཡ་གཅིག་གི་རྩ་དེ་ཚོ་མ་འཁུམ་ཡ་ཆེད་དུ་གཅིག་ཏོག་ཙམ་གཅིག་བྱས་པའི་སྐད་ཆ་རེད་མ་གཏོགས་གཅིག་གི་ཕུགས་ཀྱི་དེ་ལ་ཡ་ཕན་ཡ་གཅིག་གི་བཅོས་ཐབས་ཅིག་ཡོད་མ་རེད། ད་ལྟ་ཕན་ལ་ཡོད་མ་རེད། ད་རེད་དེ་ཨེམ་ཆི་ལགས་ཀྱིས་ཞུ་ཡ་གཅིག་ལ་ཡ། གཅིག་བྱས་ན་རྣམ་པ་ཚོས་ཐུགས་སྣང་བྱུང་ཡོད་ཀྱི་རེད། ང་རང་ཚོ་ད་ལྟ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ནད་མནར་བཅོས་ཐབས་ཀྱི་སྐོར་ལ་ཡ་བགྲོ་གླེང་ཅིག་ཉེ་བའི་ཆར་ཤུགས་ཆེན་པོ་རབ་བྱུང་བ་རེད་པ། དེའི་སྐབས་དེ་ཡང་ང་རང་ཚོ་གི་ལྷ་རྗེ་སྨན་པ་ཚེ་དབང་རྟ་མགྲིན་ལགས། རྡ་རམ་ས་ལ་བཞུགས་མཁན་གྱི་ལྷ་རྗེ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་ངོ་སྤྲོད་གནང་པའི་སྐབས་ལ་ཡ་འདི་འདྲ་ཞིག་གསུངས་སོང་བ། ད་ལྟ་ནད་ཌུ་ཤན་གྱི་ནད་འདི་འདྲ་བོ་ར་བོ་ཅིག་གི་ཡང་བྱིས་པའི་ནད་ཅིག་ཡོད་རེད། རིགས་རྒྱུད་དང་འབྲེལ་བའི་ནད་ཅིག་ཡོད་རེད། འདིའི་མིང་ལ་ཡ་ Fibrodysplasia ossificans progressiva ཟེར་ཡ་ཅིག་ཡོད་རེད། ཕོབ་ཟེར་ཡ་ཅིག་ཁྱོན། ནད་འདི་ཕྱི་ལུགས་གསོ་བ་རིག་པའི་ཐོག་ནས་རིགས་རྒྱུད་དང་འབྲེལ་བ་ཡོད་པའི་ནད་ཅིག་ཡིན་པ་སོང་ཙང་རྩ་བ་ཉིད་ནས་བཅོས་ཐབས་ཅིག་ཡོད་མ་རེད། རེད་དེ་ལས་ད་ལྟ་ང་རང་ཚོ་འཚོ་བྱེད་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་གནད་དོན་འདི་འདྲ་བོ་གཅིག་གི་སྐོར་ལ་ཡང་ངོ་སྤྲོད་གནང་འདུག་ག་རེ་གསུངས་ཡོད་རེད་ཟེར་སོང་ན། ཕྱི་ལུགས་ཀྱི་ཨེམ་ཆི་འདི་རིགས་རྒྱུད་ཀྱི་ནད་རེད། འདི་ལ་ཡང་བཅོས་ཐབས་ཡོད་མ་རེད་ཅེས་གསུངས་ནས་ཨེམ་ཆི་ལགས་ཀྱིས་སྨན་བཅོས་བྱས་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གང་ཟག་དེ་ད་དུས་ད་རེས་ཟིན་པའི་འགྲོ་ཐུབ་པ་ཙམ་མ་ཚད་པའི་ཁོ་རང་གནམ་ཐང་ལ་ཡང་བསུ་ག་ཕེབས་པའི་སྐབས་ལ་ཡང་ ཁོ་རང་རང་གོམ་པ་བསྐྱོན་བྱས་ནས་ཕེབས་སོང་ཟེར་ནས་དེ་འདྲའི་གི་ཡིན་བྱས་ནས་གསལ་བཤད་པའི་ཁ་གསལ་པོ་ཞིག་གནང་འདུག་ད་ད་ལྟ་འདུ་ཤེས་ཀྱི་ནད་དེ་རིགས་འདྲ་པོ་ཞེ་དྲག་རེད། རེད་བ། རིགས་རྒྱུད་ཀྱི་ནད་རེད་ལ། ཨ་ནི་ཤ་གྲུམ་དང་ཨ་ནི་ཅིག་རུས་པ་དང་དོམ་ཚོ་དང་འབྲེལ་བ་ཡོད་པའི་ནད་ཅིག་ཡིན་པ་ཡིན་དུས་ཙམ་པ་གཅིག་བྱས་ན་ཚེ་དབང་རྟ་མགྲིན་ལགས་ལ་ཡང་བསྟེན་གཏུག་ཅིག་གནང་བ་ཡིན་སོང་ན། ཨ་ནི་གཅིག་བྱས་ན་ཐབས་ཇུས་རུ་དེ་འདྲ་ཡོད་སྲིད་པ་རེད། ཡོད་སྲིད་པ་རེད་བསམ་གྱི་འདུག་ཡག་པོ་ཞིག་གསན་གནང་། ཡག་པོ་ཞིག་གསན་གནང་དང་། བརྙན་ཐུང་ད་ལྟ་ཁོང་གིས་བཅར་འདྲི་གནང་པའི་སྐབས་ལ་ཡང་ནད་འདིའི་སྐོར་ལ་གསལ་བཤད་ཞིག་གནང་སོང་། དེ་བརྙན་ཐུང་འདི་འདྲས་དྲ་རྒྱའི་ནང་ལ་ཡོང་ཡོད། ཅིག་གཟིགས་གནང་དང་།